ནང་བཞིན་ངས་ཁ་སང་བདུན་ཕྲག་འདི་ནས་འགོ་བཙུགས་བྱས་རེས་གཟའ་ལྷག་པའི་ཉིན་ཀ་དེ་ཡ། ལེ་ཚན་དང་པོ་དེ་དང་གཉིས་པ་དེ་ངོ་སྤྲོད་ཞུས་པ་རེད། ལེ་ཚན་དང་པོ་དེ་ད་རྩོམ་པ་པོ་ངོ་སྤྲོད་བྱས། ཚེ་རིང་འོད་ཟེར་ལགས་ཁོ་རང་ངོ་སྤྲོད་རོབ་ཙམ་ཞུས་པ་རེད། ཨ་ནི་ལེ་ཚན་གཉིས་པ་དེའི་ནང་ཨ་ནི་དེབ་ཁོ་རང་རང་པར་དེ་སྒང་ནས་འདུག་རྩོམ་སྒྲིག་གནང་པ་ཞིག་སོང་ཙང་། པར་དང་པར་ལ་ལོ་རྒྱུས་ལ་རྩོམ་སྒྲིག་གནང་པ་ཞིག་སོང་ཙང་། ཨ་ནི་ལེ་ཚན་གཉིས་པ་དེ་འདུག་པར་གྱི་ངོ་སྤྲོད་ཅིག་དང་པར་དེའི་བྱུང་རིམ་དེ་རོབ་ཙམ་ཞིག་འདུག་ཟེར་ཡ་ངོ་སྤྲོད་ཞུས་པ་རེད། ཨ་ནི་ད་ད་རེས་ངས་གསར་བརྗེ་ཟེར་ཡག་གི་ཨ་ནི་མིང་ཚིག་འདི་ངོ་སྤྲོད་རོབ་ཙམ་ཞིག་ཞུས་པ་དང་། ཨ་ནི་འདུག་སེ་འདི་དོན་དག་ག་འདྲ་ཡིན་མིན་དང་། ཨ་ནི་ང་ཚོ་ག་ལེ་ལ་བྱས་བྱས་བརྗོད་གཞི་དངོས་ཀྱི་ནང་ལ་ཡ་ག་ལེ་ལ་འགྲོ་ཐུབ་པ་བྱེད་ཡག་གི་རེ་བ་རུ་བྱེད་ཀྱི་ཡོད་པས་ན། ཨ་ནི་ང་རའི་རེ་བ་ལ་ལྷན་རྒྱས་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ད་དང་ཐོག་ཁོ་རང་ཡང་གསར་བརྗེ་ཟེར་ཡག་གི་ཨ་ནི་དེབ་འདི་ཚེ་རིང་འོད་ཟེར་ལགས་ཀྱིས་དེབ་མང་པོ་ཅིག་ལྗགས་རྩོམ་གནང་པའི་ནང་ལོགས་ནས་གསར་བརྗེ་ཟེར་ཡག་གི་དེབ་འདི་རྩོམ་པའི་སྐབས་ལ་ཡང་དུས་ཚོད་རིང་ཤོས་བེད་སྤྱོད་བཏང་གནང་པ་ཡིན། ཁོ་རང་རང་གིས་གསུངས་བཞག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཉམས་ཞིབ་ཡིན་ནའི་ལས་ག་ལ་གང་འཚམ་གྱི་རྒྱ་ཆེན་པོ་དང་ཡག་པོ་བྱས་པ་ཡིན་ཅེས་གསུངས་བཞག་དེ་བྱས་ནས་སྡོམ་ཐོག་བསྡོམས་པའི་འདྲ་པར་དེ་ཚོའི་ནང་ལོགས་ལ་ཡ་ཡོད་བསྡད་པའི་མི་མི་རེ་ངོ་རེ་ལ་ཡ་འབྲེལ་བ་བྱས་ནས་བཅར་འདྲི་གནང་པ་ཡིན། སྡོམ་ཐོག་བསྡོམས་པའི་འདུག་སེ་མི་70་ལྷག་ཙམ་ཅིག་ལ་ཡ་བཅར་འདྲི་གནང་པ་ཡིན། ཨ་ནི་དེའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་པེ་ཅིན་ནས་ལྷ་ས། ད་ག་ནང་བཞིན་གྱི་རྒྱ་ནག་གི་ས་ཆ་གཞན་དག་ག་ས་ག་ལ་ཡ་ཕེབས་བྱས་པར་དེ་གའི་ནང་ཡོད་བསྡད་པའི་མི་དེ་ཚོ་ངོས་བཟུང་། ཨ་ནི་མི་དེ་ཚོ་ལ་ཡ་བཅར་འདྲི་གནང་འདུག་བྱས་ནས་རྩོམ་ནས་སྡོམ་ཐོག་བསྡོམས་པའི་ལོ་6་ལྷག་ཙམ་ཞིག་འགོར་སོང་། དེ་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་རང་གི་ནང་ལ་འཁོད་བསྡད་ཤག་ཨ་ནི་མ་ཟད་པའི་འདུག་སེ་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་དེ་རྩོམ་གནང་དུས་ག་ནས་ད་སྒུལ་ཤུགས་ཟེར་ན་འདྲ། སེམས་འགུལ་གནང་མཁན་ཟེར་ན་འདྲ། རྒྱབ་སྐྱོར་གནང་མཁན་ཟེར་ན་འདྲ། དེའི་ནང་ལོགས་ལ་ཡ་ཨ་ནི་འདུག་སེ་བོད་ཀྱི་རྩོམ་པ་པོ་གྲགས་ཅན་ཁ་ཤས་ཤིག་བྱུང་ཤག་ཨ་ནི་དེའི་ནང་ལོགས་ནས་གཙོ་ཆེ་ཤོས་དེ་ད་ལྟ་རྒྱ་ནག་ནས་རྒྱ་མིའི་རྩོམ་པ་པོ་གྲགས་ཅན་ཝང་ལི་ཞུང་གིས་འདུག་སེ་ཁོ་རང་ལ་ཡ་ཞེ་པོ་ཅིག་རྒྱབ་སྐྱོར་གནང་ཤག་ཨ་ནི་དེའི་ནང་ལ་ཡ་ཝང་ལི་ཞུང་གིས་ཕྱག་ཡིག་ཅིག་གནང་ཤག་དེབ་དེ་གསར་བརྗེ་ཟེར་ཡ་དེབ་དེ་རྩོམ་ཡ་ལ་ཡ་སྐུལ་འདེད་གནང་ཡག་གི་ཆེད་དུ། དེ་ན་ཕྱག་ཡིག་དེ་ན་དེ་འདྲ་ཞིག་བྲིས་གནང་ཤག་འདྲ་པར་འདི་རྣམས་ནི་རྩིས་མེད་ནག་བསུབས་སུ་བཏང་པའི་རྒྱ་ནག་དམར་པོའི་གཞུང་གིས་བོད་ཀྱི་དུས་རབས་ཤིག་སླར་ཡང་སླར་གསོ་ཡོང་བ་དང་། སྔོན་ཐོན་ཡོང་བའི་ཆེད་དུ་བོད་མི་མང་གི་དྲན་ཤེས་ནང་ངེས་པར་དུ་འཇུག་ཐུབ་པ་བྱེད་པ་ནི་ཤེས་ལྡན་པ་རང་ཚུགས་ཟིན་པོ་ཡོད་པའི་མི་རིགས་ཤིག་གི་འདུན་པ་གསལ་པོར་ཐོན་པར་བྱེད་པར་མེད་དུ་མི་རུང་བའི་ལག་ཆ་ཞིག་རེད། དེ་གང་ཡིན་ཟེར་ན། མི་རིགས་གཅིག་གི་རྒྱུད་པ་བརྟན་པོར་གནས་དགོས་ན། རྒྱལ་རབས་ལོ་རྒྱུས་ཀྱི་དྲན་ཤེས་ལ་བརྟེན་དགོས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་རྒྱ་ནག་དམར་པོའི་གཞུང་གིས་བོད་ལ་ཡ་ང་སྙིང་རྗེ་མེད་པའི་རིག་གནས་གསར་བརྗེ་ཆེན་པོ་ལོ་10་བྱས་པ་འདི་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ནག་བསུབས་སུ་སོང་བའི་ལོ་རྒྱུས་དུམ་བུ་སྟོང་པ་ཞིག་ཆགས་བསྡད་ཡོད་རེད། དེར་བརྟེན་པར་དེ་དག་གིས་དྲན་ཤེས་ཀྱི་ངེས་པ་རྙེད་པའི་ཐོག་ནས་བོད་ཀྱི་གནས་ཚུལ་འདི་འཛམ་བུ་གླིང་འདིའི་སྒང་ལ་ངོ་སྤྲོད་གསལ་པོ་བྱེད་རྒྱུ་དེ་ནི་ང་ཚོ་མི་རིགས་རང་བཞིན་ངོས་སུ་འཛིན་པ་དང་ཤེས་ལྡན་པ་མི་རེ་ངོ་རེའི་ཕྲག་པར་ཡོད་པའི་ལས་འགན་ཞིག་ཡིན་པར་སོང་ཙང་། ང་རྒྱ་མི་རིགས་ཤིག་གིས་འདྲ་པར་དེ་རྣམས་བེད་སྤྱོད་བྱས་ནས་འགྲེལ་བཤད་བྱས་པ་ལས། ཁྱེད་བོད་མི་དྭངས་གཙང་ཞིག་གིས་རང་ཉིད་ཀྱི་རྣམ་དཔྱོད་ལ་བེད་སྤྱད་ནས་ཤུལ་བཞག་ཏུ་བཞག་པའི་དངོས་པོ་རྣམས་འཛམ་བུ་གླིང་འདིའི་སྒང་ལ་གསལ་རྗེན་དུ་སྟོན་ཐུབ་ན། འདྲ་པར་དེ་ཡི་གོ་དོན་ཡང་ཁྱེད་རང་གིས་བེད་སྤྱད་ཐུབ་པ་ཞིག་ཆགས་ཀྱི་རེད། འོ་ད་འདི་ཝང་ལི་ཞུང་གིས་སྐུལ་ལྕག་གནང་བྱས་ཚེ་རིང་འོད་ཟེར་ལགས་ལ་ཡང་ཕུལ་ཤག་ད་འོ་འདི་ཡིན་དུས་ག་ནས་ད་འོ་ན་ ཨ་ནི་གསར་བརྗེ་ཟེར་ཡ་དེ་ག་འདྲས་ཅིག་ལ་ཡ་ཚིག་ད་ག་ཁོང་རང་ཐ་སྙད་དེ་ག་འདྲས་ཅིག་ལ་ཡ་གོ་དགོས་ཀྱི་ཡོད་རེད་ཟེར་ན། འདི་ནི་འཛམ་བུ་གླིང་གི་འགྲོ་སྟངས་སྤྱི་ལ་ཡ་གཞིགས་པ་ལ་ཡ་བྱས་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ལས་འགན་རིགས་མི་རིགས་འདྲ་མིན་དང་། དཔལ་འབྱོར་གྱི་ག་སོགས་རེད། ཡར་རྒྱས་རིགས་འདྲ་མིན། ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་གནས་ཚུལ་རིགས་འདྲ་མིན་ལ་ཡ་འཕོ་འགྱུར་ཆེན་པོ་ཞིག་འགྲོ་བསྡད་དུས་ག་ནས་བེད་སྤྱོད་བྱས་པའི་ཐ་སྙད་ཞིག་ཆགས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་གསར་བརྗེ་ཟེར་ཡ་ཁོ་རའི་ཐ་སྙད་ད་ག་རང་སྡུག་ཅག་ཅིག་རྩ་བ་ཉིད་ནས་མ་རེད། འདི་ནི་ང་རང་ཚོ་མི་རིགས་དང་འགྲོ་བ་མི་ལ་ཡ་ཕན་ཐོགས་ཡོད་པའི་ལས་ཀ་ཅིག་རེད། ཡིན་ནའི་ལས་ད་རྒྱ་ནག་དམར་པོའི་གཞུང་གིས་གསར་བརྗེ་ཟེར་ཡ་གི་ཚིག་འདི་བེད་སྤྱོད་བཏང་ཡ་དེ་ནི་ཁོ་རང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་ངེས་གཏན་ཅིག་ཡོད་པ་ཞིག་སོང་ཙང་། བོད་ལ་ཡ་1949་ལོ་ནས་འདུག་བྱས་བཙན་འཛུལ་བྱས་པ་ནས་བཟུང་དུས་ད་ལྟ་བར་གསར་བརྗེ་ཟེར་ཡ་གི་ཨ་ནི་འདུག་ཐ་སྙད་འདི་བེད་སྤྱོད་བཏང་རྗེས་བོད་ཀྱི་གནས་སྟངས་ཆ་ཚང་ལོག་མགོ་རྟིང་སློག་ཡག་གི་ཆེད་དུ་གསར་བརྗེ་ཟེར་ཡག་གི་ད་ཐ་སྙད་འདི་བེད་སྤྱོད་གཏོང་གི་ཡོད་རེད། ད་དཔེར་ན་ར་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་དམར་པོའི་གཞུང་གིས་1953 54ལོ་ནས་འགོ་བཙུགས་བྱས་བོད་ཀྱི་ས་ཆ་མདོ་སྟོད་སྨད་གཉིས་ལ་ཡ་དཔལ་འབྱོར་གྱི་གསར་བརྗེ་བྱས་པ་ཡིན་ཟེར་བྱས་ཡང་གསར་བརྗེ་གཅིག་འགོ་ཚུགས་པ་རེད། ད་ག་ནང་བཞིན་གྱི་འདུག་བྱས་1955 56གི་ལོ་ནས་ཡང་བོད་དབུས་ཁུལ་ལ་ཡ་གཙོ་བོར་བཞག་པའི་ཐོག་ནས་ཨ་ནི་སློབ་གསོའི་གསར་བརྗེ་ཟེར་ཡ་གཅིག་འགོ་ཚུགས་པ་རེད། ད་ག་ནང་བཞིན་གྱི་1958 59ལོ་ནས་འགོ་ཚུགས་བྱས་ཨ་ནི་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་གི་ལས་འགུལ་གཅིག་འགོ་ཚུགས་པ་རེད། ད་ག་ནང་བཞིན་གྱི་1961་ནས་62ཀྱི་བར་ལ་ཡ་ཡང་བསམ་བློའི་སློབ་གསོ་ཟེར་ཡ་འོ་འདུག་བྱས་བྱས་ད་བསམ་བློའི་གསར་བརྗེའི་སློབ་གསོ་ཟེར་ཡ་གི་ལས་འགུལ་བཙུགས་ཡ་འོ་འདུག་བྱས་བྱས་ད་གསར་བརྗེ་ཟེར་ཡ་གི་ཐ་སྙད་དེ་རྒྱ་ནག་དམར་པོའི་གཞུང་གིས་འདུག་སེ་བོད་ཀྱི་ས་ཆ་བཙན་བཟུང་བྱས་པ་ནས་བྱས་རིགས་འདྲ་མིན་གྱི་ལས་འགུལ་སྤེལ་ཡ་གི་ད་ལག་ཆ་ཞིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཀོ་དུས་ག་ནས་ད་འོ་ན་ད་གསར་བརྗེ་ཟེར་ཡ་དེ་ད་བོད་ལ་ཡ་སྤེལ་ཡ་གི་རྒྱུ་མཚན་ག་རེ། གསར་བརྗེ་ཟེར་ཡ་དེ་1949་ལོ་ནས་བྱས་རིགས་འདྲ་མིན་གོང་ལ་ཡ་ངས་ཞུས་པ་ནང་བཞིན་སྤེལ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ད་བོད་འདི་རྒྱ་ནག་གཞུང་གིས་དམར་པོའི་གཞུང་གིས་བཙན་འཛུལ་མ་བྱས་པའི་གོང་ལ་ཡ། བོད་འདི་ལ་ཡ་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་གསར་བརྗེ་བྱེད་དགོས་ཀྱི་ཡོད་རེད། 1949་ནས། གང་ཡིན་ཟེར་ན། བོད་འདི་ནི་ཨ་ནི་རྦད་དེ་ག་རེ་ཟ། རྦད་དེ་ཆེས་རྗེས་ལུས་ཡིན་པ། ཨ་ནི་ཞེ་པོ་ཅིག་གི་ད་ཐབས་སྐྱོ་པོ་ཡིན་པ། དེ་འདྲས་ཀྱི་མང་པོ་ཅིག་བཤད་བསྡད་དུས་ག་ནས་ཨ་ནི་གསར་བརྗེ་བྱས་རྗེས་ལས་འགུལ་གསར་པ་འདི་ཚོ་བྱེད་དགོས་ཡག་གི་རྒྱུ་མཚན་འདི་ནི་ཨ་ནི་བོད་འདི་བཅིངས་འགྲོལ་བཏང་ཡག་གི་ཨ་ནི་ད་ལག་ཆ་ཅིག་རེད། འདི་འདྲས་བྱས་རྗེས་རྒྱུ་མཚན་བཤད་བསྡད་ཀྱི་ཡོད་རེད། འདི་ལ་ཡང་མའོ་ཙེ་ཏུང་གིས་ག་རེ་བཤད་ཡོད་རེད་ཟེར་ན། ཚིག་གཅིག་མའོ་ཙེ་ཏུང་གི་ཐ་སྙད་ཀྱི་ད་ག་འདྲས་ཅིག་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན། ཨ་ནི་རྙིང་པ་རྩ་གཏོར་མ་བཏང་ན་གསར་པ་རྩ་བ་ཚུགས་ཀྱི་མ་རེད། འོ་ད་འདི་རེད། རྒྱུ་མཚན་འདི་ལ་ཡང་བལྟས་བྱས་ད་རྙིང་པ་དེ་ག་རེ་རྩ་གཏོར་བཏང་དགོས་ཀྱི་ཡོད་རེད་ཟེར་ན། བོད་ཀྱི་ཡུལ་གོམས་གཤིས་ལུགས། བོད་ཀྱི་ནང་པ་སངས་རྒྱས་པའི་ཆོས། བོད་ཀྱི་དབུ་ཁྲིད། བོད་དེ་ཆོས་དང་སྲིད་གཉིས་ཟུང་འབྲེལ་བྱས་པའི་བོད་ཅིག་ཡིན་བསྡད་དུས་ག་ནས་འདི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམ་པ་ལྷན་རྒྱས་མེད་པ་བཟོ་ཡ། སྲིད་ཕྱོགས་ཀྱི་དབུ་ཁྲིད་རྣམ་པ་ལྷན་རྒྱས་མེད་པ་བཟོ་ཡ། དཔལ་འབྱོར་གྱི་མ་ལག་ཆ་ཚང་ཡོད་བསྡད་པའི་བོད་དེ་མེད་པ་བཟོས་ནས་རྒྱ་ནག་གི་དམར་ཤོག་གི་བསམ་པ་དང་འདྲ་བའི་དཔལ་འབྱོར་གྱི་ལམ་ལུགས་བཙུགས་ཡ། འོ་ད་རྒྱུ་མཚན་འདི་ཚོ་ལ་ཡ་བལྟས་བྱས་གསར་བརྗེ་ཟེར་བའི་ལས་འགུལ་རིགས་འདྲ་མ་འདྲ་མང་པོ་སྤེལ་ཡ་རྒྱུ་མཚན་གཙོ་ཆེ་ཤོས་འོ་ད་འདི་རེད་ཞུ་ཡ་ཡིན། ཨ་ནི་ད་འོ་ན་གསར་བརྗེ་ད་ག་འདྲ་བོ་ཅིག་བྱས་ནས་ད་རྙིང་པ་ཚང་མ་ལོ་མེད་པ་བཟོས། ཨ་ནི་གསར་པ་ཡག་པོ་ཞེ་པོ་ཅིག་བོད་མི་མང་ལ་ཡ་ཐོབ་ཡོད་རེད་པས་ཟེར་ན། དེ་ཐོབ་མེད་པ་དེ་ང་རང་ཚོ་གང་ག་ལོག་གིས་ཧ་གོ་གི་ཡོད་རེད། དཔེར་ན་ར་ཆ་བཞག་པ་ཡིན་ན་གསར་བརྗེའི་ལས་འགུལ་མང་པོ་ད་ག་ར་བ་ཅིག་སྤེལ་བའི་རྒྱུ་མཚན་ལ་ཡ་བལྟས་བྱས། ཨ་ནི་དུས་བདེ་ཞི་འཇགས་ཡིན་པའི་བོད་ཆོས་ལྡན་གྱི་ཞིང་ཁམས་འདི་ལ་ཡ་དམག་གི་རྡུལ་དེ་རྦད་དེ་ནམ་མཁའ་ལ་ཡ་སྙོམས་པ་ནང་བཞིན་ཆགས་ཡ། ཁྲག་གི་རྒྱ་མཚོ་ལ་ཡ་གྱུར་པའི་མི་ཡུལ་གྱི་དམྱལ་བ་ཞིག་ཆགས་ཡ། དེ་དང་མཉམ་དུ་ད་ལྟའི་ཆ་ལ་ཡིན་ནའི་ལས་མཇུག་སྒྲིལ་ཡ་རྩ་བ་ཉིད་ནས་མེད་པའི་གསར་བརྗེའི་མིང་ཚིག་བེད་སྤྱོད་བཏང་པའི་ལས་འགུལ་རིགས་འདྲ་མིན་ཅིག་བེད་སྤྱོད་བཏང་བསྡད་དུས་ག་ནས་ བོད་ཆོས་ལྡན་གྱི་ཞིང་ཁམས་འདི་ད་ལྟ་མི་ཡུལ་ཡར་གནས་བསྡད་པའི་དམྱལ་ཁམས་ཅིག་ཆགས་བསྡད་ཡོད་རེད། དམྱལ་བའི་ཡུལ་ཞིག་ཆགས་བསྡད་དུས་ག་ནས་འདི་ང་རང་ཚོ་བོད་མི་ཡོད་དོ་ཅོག་གི་དུས་དང་རྣམ་པ་ཀུན་ཏུ་ཁའི་ནང་ནས་མར་བཤད་བསྡད་ཡག་གི་ཨ་ནི་བོད་འདི་ད་ལྟའི་དུས་སྐབས་ལ་ཡ་འཆི་དང་གསོན་ལ་ཡ་ཐུག་པའི་དུས་སྐབས་གཉའ་ཕྲན་པོ་ཞེ་པོ་ཅིག་ལ་གནས་བསྡད་ཡོད་ཟེར་ཡ་འདི་ནི་ཨ་ནི་རྒྱ་ནག་དམར་པོའི་གཞུང་གིས་ད་བར་བེད་སྤྱོད་བཏང་བཞག་པའི་གསར་བརྗེ་ཟེར་བའི་ལས་འགུལ་རིགས་འདྲ་མིན་འདི་པའི་སྤེལ་བའི་ཨ་ནི་ད་ག་རེ་ཟེར་དགོས་རེད། ཆོས་ཉིད་རི་མོ་ཟེར་ནས་འོ་འདི་འདི་འདྲ་རེད་པ་ཅིག་ལ་ཡ་ང་ཚོས་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ད་འོ་འདི་ཡིན་ན། ཨ་ནི་དཔེར་ན་རེ་ཆ་བཞག་པ་ཡིན་ན་1953ལོ་ནས་54ལོའི་ནང་ལོགས་ལ་ཡ་བོད་མདོ་སྟོད་སྨད་གཉིས་ལ་ཡ་དཔལ་འབྱོར་གྱི་གསར་བརྗེ་ཟེར་མཁན་དེ་འགོ་ཚུགས་པ་རེད་བ། ད་འོ་ན་རྒྱ་ནག་གཞུང་གིས་འགོ་བཙུགས་ཡག་གི་དཔལ་འབྱོར་གྱི་གསར་བརྗེ་ཟེར་ཡག་དེ་ག་འདྲ་ཅིག་ལ་ཡ་གོ་གི་ཡོད་རེད་ཟེར་ན། བོད་རྙིང་པ་འདི་ལ་ཡ་ཡོད་བསྡད་པའི་དཔལ་འབྱོར་གྱི་ལམ་ལུགས་དེ་མེད་པ་བཟོས། ཨ་ནི་རྒྱ་ནག་གཞུང་གི་དགོས་མཁོ་དང་རྒྱ་ནག་གཞུང་གི་བསམ་ཚུལ། རྒྱ་ནག་དམར་པོའི་གཞུང་གི་ལམ་ལུགས་དང་མཐུན་པའི་ཨ་ནི་དཔལ་འབྱོར་གྱི་ལམ་ལུགས་ཤིག་བཙུགས་དགོས་ཀྱི་འདུག་འོ་འདི་ཡིན་ཙང་ཨ་ནི་དཔལ་འབྱོར་གྱི་གསར་བརྗེ་ཟེར་མཁན་དེ་1953་54ལོ་ལ་ཡ་འགོ་ཚུགས་པ་རེད། འོ་དེ་ཡིན་དུས་ཀ་ནས་སྐབས་དེ་དུས་ཀྱི་བོད་ཀྱི་དཔལ་འབྱོར་གྱི་ལམ་ལུགས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ལོ་རྒྱུས་ཁོ་རའི་ནང་ལོགས་ལ་ཡ་སྐྱབས་མགོན་གོང་ས་སྐྱབས་མགོན་སྐུ་ཕྲེང་13པའི་སྐུ་དུས་ནས་བོད་ནང་ལོགས་ལ་ཡ་དབུས་ཕྱོགས་ནས་འགོ་བཙུགས་བྱས། དབུས་ནས་འགོ་བཙུགས་བྱས་དཔལ་འབྱོར་གྱི་ག་རེ་ཟེར་དགོས་རེད། པད་ཤག་རྫ་ཕབ་ཐུབ་ཡ། རང་རང་རང་གི་ཤོག་ལོར་དང་དངུལ་ལོར་ལ་སོགས་པའི་དཔལ་འབྱོར་གྱི་མ་རྩ་ཆ་ཚང་ཅིག་ཡོད་རེད། དེ་དང་དཔག་པའི་རྫ་དང་བཅས་པ་གཏན་འཁེལ་ཞེ་པོ་གནང་བྱས་བོད་འདི་གང་བྱས་གང་ལྟར་རེད་དེ། ཅིག་ག་རེ་ཟེར་དགོས་རེད། སྔ་མོའི་དུས་སྐབས་ཀྱི་ཟོག་གླ་ཟོག་སྤྲོད་ཀྱི་ལམ་ལུགས་ནས་ཨ་ནི་ཉོ་ཚོང་གི་ལམ་ལུགས་ལ་ཡ་འགྱུར་བ་བཏང་གནང་ཡོད་རེད། གང་ཡིན་ཟེར་ན། གནའ་སྔ་མོའི་དུས་ལ་ཡ་བོད་འདི་ཞིང་འབྲོག་ཁུལ་གཉིས་ལ་ཡ་གནས་བསྡད་ཀྱི་ཡོད་དུས་ཀ་ནས་ཨ་ནི་ཟོག་དང་ཟོག་བརྗེ་པོ་བརྒྱབ་པའི་ཚོང་དོན་གྱི་ལམ་ལུགས་ཅིག་ཡོད་རེད། འོ་འདི་ཡིན་དུས་ཀ་ནས་སྐྱབས་མགོན་སྐུ་ཕྲེང་13པའི་སྐུ་དུས་ལ་ཡ་ཕེབས་དུས་ཀ་ནས་བོད་ཀྱི་དངུལ་ལོར་གཏན་འཁེལ་བཟོས་གནང་དུས་བཟོས་པ་དང་རྫ་བེད་སྤྱོད་བཏང་ཡ་དེ་གའི་གཏན་འཁེལ་བཟོས་ཡོད་དུས་ཀ་ནས་ག་ལེ་ག་ལེ་བྱས་བྱས་ཟོག་གླ་ཟོག་སྤྲོད་ཀྱི་གོམས་གཤིས་དེ་ཉུང་རུ་ཕྱིན་བྱས་ཨ་ནི་གླ་པ་ལ་ཡ་གླ་སྤྲད་ཡ། ད་ག་ནང་བཞིན་ཟོག་ཕར་ཚུར་ཉོས་ནས་དཔལ་འབྱོར་རང་གི་སྒང་ནས་འོ་འདི་བྱེད་ཡག་གི་ལམ་ལུགས་འདི་བཙུགས་བསྡད་ཡོད་རེད། ཡིན་ནའི་ལས་འདི་བྱས་དུས་ཀ་ནས་ལམ་ལུགས་འདི་བེད་སྤྱོད་འགྲོ་བཞིན་པ་ཡིན་དུས་ཀ་ནས། བོད་གཞུང་རང་གིས་བོད་མི་རང་གིས་བེད་སྤྱོད་བཏང་བཞིན་པའི་བོད་ཀྱི་དངུལ་ལོར་དེ་བེད་སྤྱོད་བཏང་གི་ཡོད་རེད། འོ་དེ་རྒྱུ་མཚན་འདི་ལ་ཡ་བལྟས་བྱས་རྒྱ་ནག་གཞུང་གིས་གང་ལྟར་བོད་ཀྱི་དངུལ་ལོར་གྱི་འགྲོ་སྲོལ་དང་འཛའ་ཐང་བརྩི་སྲོལ་དེ་མེད་པ་བཟོ་ཡག་གི་ཆེད་དུ་ཨ་ནི་མདོ་སྟོད་སྨད་ནས་འགོ་བཙུགས་བྱས་འདུག་བྱས་བྱས་རྒྱ་ནག་རང་གི་དཔེར་ན་ར་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་པ་ལ་ཡ་བཤད་སྲོལ་ཅིག་ཡོད་རེད་བ། རྒྱ་གུང་ཁྲན་དྲིན་གྱི་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད། ད་རྒྱུ་མཚན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་རྒྱ་ནག་ཁོ་རང་ཚོའི་རང་གི་པད་ཤག་བོད་མི་ལས་ཀ་བྱེད་མཁན་ཚོ་ལ་ཡ་སྤྲད་ཡོང་ཡ། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་ད་ཁོ་དངུལ་དེ་སྐབས་དེ་དུས་ག་ནས་ད་ཡང་ཅིག་ཟེར་གྱི་ཡོད་རེད་བ། མདོ་སྟོད་སྨད་ཀྱི་ནང་ལོགས་ལ་ཡ། དངུལ་ལོར་ཤོག་གུའི་དངུལ་དེ་མེད་པ་བྱས་དངུལ་རང་རྒྱུ་དངུལ་ནས་གྲུབ་པའི་ད་ཡང་དེ་སྤྲད་ཡོང་དུས་ག་ནས་འདི་ཏོག་ཙམ་མཐོང་ཆེན་པོ་རུ་བྱེད་དུས་ག་ནས་དཔལ་འབྱོར་གྱི་གསར་བརྗེ་ཟེར་ཡག་བེད་སྤྱོད་བཏང་བྱས་མི་མང་གི་སེམས་བཀུག་ཡག་ཆེད་དུ་འོ་འདུག་བྱས་བྱས་ད་ཡང་བེད་སྤྱོད་བཏང་ཡག་གི་གསར་བརྗེ་འདི་བྱས་པ་རེད། འོ་དེའི་མིང་ལ་ཡང་གཙོ་ཆེ་ཤོས་ད་དཔལ་འབྱོར་གྱི་གསར་བརྗེ་ཟེར་གྱི་ཡོད་རེད། རྒྱུ་མཚན་དེ་ལ་ཡང་བརྟེན་བྱས་ག་ལེ་ག་ལེ་ག་ལེ་ཕྱིན་བྱས་བོད་མི་རང་གིས་བེད་སྤྱོད་བཏང་བཞིན་པའི་བོད་ཀྱི་དངུལ་རྙིང་པ་ཚོ་ག་ལེ་ག་ལེ་ག་ལེ་བྱས་བྱས་འདུག་ད་རྩིས་མེད་ལ་བཏང་ཡག་ད་རྒྱ་ནག་རང་གིས་བཟོས་བཞག་པའི་དངུལ་ལོར་དེ་ཚོ་བེད་སྤྱོད་ད་ཁྲོམ་གྱི་སྒང་ལ་ཡ་བེད་སྤྱོད་བཏང་ཡག་མང་རུ་བཏང་ཡག་འོ་ད་རྒྱུ་མཚན་འདི་རྒྱ་ནག་གི་ད་དཔལ་འབྱོར་གྱི་ཐོག་ནས་ང་ཚོ་བོད་ལ་ཡ་བཙན་འཛུལ་བྱས་པའི་ད་རྣམ་པ་དང་པོ་དེ་འོ་འདི་འདྲ་རུ་ཅིག་བྱས་བསྡད་ཀྱི་ཡོད་རེད། ད་ནས་རྒྱ་ནག་དམར་པོའི་གཞུང་གིས་1954 55 56དེའི་གཡས་གཡོན་ནས་འགོ་ཚུགས་རྗེས་བོད་ཀྱི་ནང་ལོགས་ལ་ཡ་སློབ་གསོའི་གསར་བརྗེ་ཟེར་ཡ་དེ་འགོ་ཚུགས་པ་རེད། ད་དེ་དང་པོ་འགོ་ཚུགས་ས་དེ་དབུས་ཁུལ་ལ་ཡ་འགོ་ཚུགས་པ་རེད། ད་སློབ་གསོའི་གསར་བརྗེ་ཟེར་ཡག་དེ་བཙུགས་ཡག་གི་རྒྱུ་མཚན་རེད་དེ་ག་འདྲའི་རབ་ཅིག་ལ་ཡ་ཁྱད་བསྡད་ཀྱི་ཡོད་རེད་ཟེར་ན། དངོས་གནས་དྲང་གནས་རང་བྱས་པ་ཡིན་ན་སྐབས་དེ་དུས་ག་ནས་1950་ཐམ་པའི་གོང་ལ་ཡ་བོད་ཀྱི་སློབ་གསོའི་ལྟེ་གནས་དེ་དགོན་སྡེ་ཁག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ལ་ཡ་སློབ་གསོའི་ལམ་ལུགས་མེད་པ་མ་རེད། ག་རེ་ག་རེ་ཡོད་རེད་ཟེར་ན། ལྷ་ས་ལ་ཡ་ཆ་བཞག་པ་ཡིན་ན་བོད་ལུགས་ཀྱི་སྨན་བཅོས་ཀྱི་སློབ་གྲྭ་ཡོད་རེད། སྐར་རྩིས་ཀྱི་སློབ་གྲྭ་ཡོད་རེད། རིག་གནས་ཀྱི་སློབ་གྲྭ་ཡོད་རེད། སློབ་གསོའི་ལྟེ་གནས་ལ་སོགས་པའི་སློབ་གྲྭ་རིགས་འདྲ་མིན་མང་པོ་ཡོད་རེད། ཡིན་ནའི་ལས་དཔེར་ན་ར་ཆ་བཞག་པ་ཡིན་ན་ལྷ་སའི་ལྕོག་པ་རི་ལ་ཡ་ཡོད་བསྡད་པའི་ཨ་ནི་བོད་ཀྱི་སྐར་རྩིས་སློབ་གྲྭ་ཆེན་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་སྒེར་གྱི་སློབ་གྲྭ་ཆེ་ཆུང་རིགས་འདྲ་མ་འདྲ་མང་པོ་ཞེ་དྲག་ཡོད་རེད། འོ་དེ་ཡོད་རེད། དེ་ལས་ད་སྐབས་དེ་དུས་ཀྱི་སློབ་གྲྭ་དེ་ཚོའི་ནང་ལ་ཡོད་ཡ་སྟངས་འཛིན་བྱེད་མཁན་དང་དགེ་རྒན་བྱེད་མཁན། ད་ག་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ཚང་མ་ལོ་བོད་ཕྲུག་ཡིན་བསྡད་དུས་ག་ནས་རྒྱ་ནག་གི་ཨ་ནི་སློབ་གསོའི་གསར་བརྗེ་ཟེར་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སློབ་གསོའི་གསར་བརྗེ་ཟེར་བའི་ལས་འགུལ་དེ་ཁ་ལ་ཡ་འཁྱེར་བྱས། བོད་ཀྱི་སློབ་གསོའི་ཚན་པའི་ནང་ལོགས་ལ་ག་ལེ་ག་ལེ་ག་ལེ་བྱས་བྱས་རྒྱ་མི་ཡར་བཅུག་ཡོང་། བོད་པ་ཚོ་ག་ལེ་ག་ལེ་ག་ལེ་མར་ཕུད་ཡ། འོ་ད་རྒྱུ་མཚན་འདི་རེད། དེའི་ནང་ལོགས་ནས་མ་ཟད་ཨ་ནི་རྒྱ་མི་མང་རུ་མང་རུ་མང་རུ་འགྲོ་དུས་ག་ནས་རྒྱ་སྐད་བེད་སྤྱོད་བཏང་ཡ་མང་རུ་འགྲོ་ཡ། རྒྱ་སྐད་དང་རྒྱ་ཡིག་གི་སློབ་སྦྱོང་སྤྲད་ཡ་དེ་མང་རུ་འགྲོ་ཡ་ལ་སོགས་པའི་ད་འགལ་རྐྱེན་འོ་འདུག་བྱས་བྱས་སྤྱི་ཚོགས་འདི་ནང་ག་ལེ་ག་ལེ་ག་ལེ་བྱས་བྱས་སིམ་འཛུལ་བྱས་ཡོང་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་སྐབས་དེ་དུས་ག་ནས་དཔེར་ན་ར་ཆ་བཞག་པ་ཡིན་ན་དབུས་ཀྱི་ཁུལ་ལ་ཡ་ལྷ་ས་ལ་ཡ་ད་སློབ་གསོའི་གསར་བརྗེ་བྱེད་ཡ་དེ་འགོ་བཙུགས་ཡོང་དུས་ག་ནས་ཨ་ནི་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད་ད། རྒྱུ་མཚན་ག་རེ་འཁྱེར་ཡོང་གི་ཡོད་རེད་ཟེར་ན། ཨ་ནི་བོད་དེ་གཅིག་ནས་ས་ཆ་རྒྱ་ཆེན་པོ་རེད། གཉིས་ནས་མི་འབོར་ཆུང་ཆུང་རེད། ད་ག་ནང་བཞིན་གྱི་སློབ་གསོ་བྱེད་ཡ་མང་ཆེ་ཅིག་དགོན་སྡེའི་ནང་ལ་ཡ་བྱས་པ་ལ་བརྟེན་བྱས་ཨ་ནི་འདུག་སེ་མི་མང་མང་ཚོགས་ཀྱི་ད་ག་རེ་ཟེར་དགོས་རེད། ཤེས་བྱའི་གནས་སྟངས་དེ་དམའ་པོ་རེད། འོ་དེ་ཡིན་ཙང་ད་ལྟ་ནས་འགོ་བཙུགས་བྱས་འདུག་བྱས་མི་མང་མང་ཚོགས་དང་བུ་ཕྲུག་ཚོའི་བསམ་བློའི་ཤེས་བྱ་མཐོ་རུ་བཏང་ཡག་གི་ཆེད་དུ་སློབ་གྲྭ་དམའ་རིམ་གྱི་སློབ་གྲྭ་གཅིག་པོ་མ་ཡིན་པ་བྱས་བྱས་འབྲིང་རིམ་གྱི་སློབ་གྲྭ་དང་མཐོ་རིམ་གྱི་སློབ་གྲྭ་ལ་སོགས་པ་བཙུགས་ན་ཡག་པོ་འདུག་འོ་ད་རྒྱུ་མཚན་འདི་འདྲ་རུ་པ་ཅིག་བེད་སྤྱོད་བཏང་ཡོང་དུས་ག་ནས་སྐབས་དེ་དུས་ག་ནས། ཨ་ནི་རྒྱལ་བ་དོན་གྱི་བདག་པོ་དང་ང་རང་ཚོ་རང་གཞུང་དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ་ལྷན་རྒྱས་ཀྱིས་སློབ་གསོ་དེ་ག་རེ་ཟེར་ན་ལས་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་བྱས། དཔེར་ན་ར་ཆ་བཞག་པ་ཡིན་ན་1951་གི་ལོ་ལ་ཡ་བོད་ལ་ཡ་འབྲིང་རིམ་སློབ་གྲྭ་ཨང་དང་པོ་དེ་བཙུགས་པ་རེད། འོ་འདི་ག་གེ་གནས་ཀྱི་ཡོད་རེད་ཟེར་ན་ལྷ་སའི་ཕྱོགས་བྱང་ངོས་ཀྱི་པོ་ཏཱ་ལའི་རྒྱབ་ལ་ཡ་ལྷ་ལུང་རྒྱབ་ལོགས་དེ་ཡ་བྱེ་བྲག་གི་རྒྱབ་ལོགས་དེ་ཡ་གནས་ཀྱི་ཡོད་རེད། འོ་འདི་ལ་ཡ་བོད་ཀྱི་འབྲིང་རིམ་སློབ་གྲྭ་ཨང་དང་པོ་ཟེར་གྱི་ཡོད་རེད། ད་འབྲིང་རིམ་གྱི་སློབ་གྲྭ་ཨང་དང་པོ་དེ་1955་ལོ་མཇུག་ལ་ཡ་བཙུགས་པ་རེད། འདི་བཙུགས་རྗེས་འདིའི་ནང་ལོགས་ལ་ཡ་དངོས་གནས་རང་བཤད་པ་ཡིན་ན་འདུག་བྱས་བྱས་སློབ་སྤྱི་དང་། སྐབས་དེ་དུས་ཀྱི་ད་ག་རེ་ཟེར་དགོས་རེད། སློབ་ཁྲིད་གནང་མཁན་གྱི་དགེ་རྒན་ལ་སོགས་པ་དེ་ཚོ་མང་ཆེ་ཅིག་བོད་རིགས་རེད། ད་ཡིན་ནའི་ལས་ག་ལེ་ག་ལེ་བྱས་བྱས་འདུག་སེ་བོད་ཀྱི་ནང་ལོགས་ལ་ཡ་རྒྱ་ནག་གི་དམག་མིའི་སྤུ་གུ་དེ་མང་པོ་ཞེ་ཅིག་དང་རྒྱ་ནག་གི་དམག་མིའི་ཁྱིམ་གྱི་ད་པ་ཕ་ཨ་མ་ར་དེ་ཚོ་གྲས་ཁ་མང་པོ་ཡོད་བསྡད་དུས་ག་ནས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ད་རྒྱ་ནག་གི་སྤུ་གུ་རྒྱ་ཕྲུག་དེ་ཚོའི་སློབ་གྲྭ་འབྲིང་རིམ་སློབ་གྲྭ་དེ་ཚོའི་ནང་བཏང་ཡ་མང་རུ་མང་རུ་མང་རུ་བཏང་། འོ་དེ་བྱེད་དུས་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ད་སྤུ་གུ་སློབ་གྲྭ་གཅིག་བཙུགས་ཚར་བའི་གཞུག་གུ་ཨ་ནི་སློབ་ཕྲུག་དོ་སྙོམས་པ་གཅིག་ལ་ཡ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་དུས་ག་ནས་ཨ་ནི་རྒྱ་ནག་གི་རྒྱ་ཕྲུག་སྤུ་གུ་དེ་ཚོའི་གྲས་ཁ་ལ་ཡ་ཨ་ནི་བོད་ཡིག་གཅིག་པོ་བསླབ་བྱས་མ་བཞག་བྱས་བྱས་ཨ་ནི་ག་ལེ་ག་ལེ་བྱས་བྱས་རྒྱ་ཡིག་བསླབ་ཡག་གི་འགོ་བཙུགས་ཡག་1956་གི་ལོ་སྟོད་ནས་འགོ་བཙུགས། ཨ་ནི་རྒྱ་ཡིག་འདུག་སེ་བསླབ་ཡག་འགོ་བཙུགས་ཡོང་དུས་ག་ནས་ཨ་ནི་རྒྱ་ཡིག་བསླབ་པ་བྱེད་པ་ལ་ཡ་ཨ་ནི་རང་བཞིན་གྱིས་རྒྱ་ཡིག་བསླབ་མཁན་གྱི་རྒྱ་གི་དགེ་རྒན་དེ་འདྲའི་དགོས་བསྡད་ཀྱི་ཡོད་རེད། འོ་དེ་འདྲས་བྱས་བྱས་ག་ལེ་ག་ལེ་ག་ལེ་བྱས་བྱས་བོད་ཀྱི་ད་བོད་མིས་བོད་ཡུལ་བསྐྱངས་པའི་གནས་སྟངས་དེ་ལ་ཡ་ག་ལེ་ག་ལེ་ག་ལེ་འོ་འདུག་ད་རྒྱ་མི་གཅིག་རྒྱ་མི་གཉིས་རྒྱ་མི་གསུམ་བྱས་བྱས་ཡར་འཛུལ་ཡོང་བྱས་ཨ་ནི་དོ་ཕོག་ཕྱིན་བྱས་ཨ་ནི་མཐའ་མཇུག་དེ་བ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དཔེར་ན་རེ་ཆ་བཞག་པ་ཡིན་ན། ད་རྒྱ་ཡིག་བསླབ་ན་ཡག་པོ་ཞེ་དྲག་འདུག་མ་འོངས་པ་ལ་ཡ་ཨ་ནི་མདུན་ལམ་ཡ་ཕན་ཐོགས་ཡོད་རེད་བྱས་བྱས་སློབ་གསོ་བཏང་བྱས། དཔེར་ན་རེ་ཆ་བཞག་པ་ཡིན་ན་1956་གི་ལོ་ནས་ འགོ་བཙུགས་བྱས། བོད་ཀྱི་ཞིང་འབྲོག་སློབ་གྲྭ་ཟེར་མཁན་རེད་པོ། བོད་ཀྱི་དགེ་འོས་སློབ་གྲྭ་ཟེར་མཁན་རེད་པོ། ཨ་ནི་ག་ལེ་ག་ལེ་བྱས་བྱས་ཨ་ནི་ལྷོ་ནུབ་མི་རིགས་སློབ་གྲྭ་ཟེར་མཁན་རེད་པོ། ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་རྒྱ་ནག་ངོས་ལ་མར་བཏང་བྱས། སློབ་སྦྱོང་བྱེད་ག་བཏང་ཡ། ད་ག་ནང་བཞིན་གྱི་བོད་ཀྱི་ནས་བོད་ཕྲུག་མང་པོ་ཅིག་ཨ་ནི་དགེ་རྒན་གྱི་སྦྱོང་བརྡར་ཡིན། དགེ་རྒན་འོས་སྦྱོང་སློབ་གྲྭ་ཟེར་ཡ་རེད་པོ་དེ་འདྲ་བཙུགས་བྱས། ཨ་ནི་ག་ལེ་ག་ལེ་ལ་ཡ་པེ་ཅིང་ལ་སོགས་པ་ལ་ཡ་རྒྱ་མིའི་སློབ་གྲྭའི་ནང་ལ་ཡ་བོད་པའི་སྤུ་གུ་བཏང་བྱས། ཨ་ནི་མ་འོངས་པ་ལ་ཡ་སློབ་གྲྭ་དེ་ཚོའི་དགེ་རྒན་ཡོང་གི་རེད། འོ་འདི་འདྲ་བྱས་བྱས་ག་ལེ་ག་ལེ་ག་ལེ་བྱས་བྱས་འདུག་གཅིག་ནས་བོད་ས་རང་གི་སྒང་ལ་ཡ་རྒྱ་མི་མང་རུ་བཏང་ཡ་དང་། བོད་ཕྲུག་མང་པོ་ཅིག་འདུག་རྒྱ་ནག་ལ་ཕར་བཏང་བྱས་སློབ་སྦྱོང་བྱེད་ཡག་གི་གོམས་གཤིས་འོ་དེ་འདྲ་ཞིག་བཙུགས་པ་རེད། འོ་དེའི་མིང་ལ་ཡ་ཨ་ནི་སློབ་གསོའི་གསར་བརྗེ་ཟེར་བྱས་བྱས་དུས་ད་ལྟ་ཡི་བེད་སྤྱོད་བཏང་བཞིན་པའི་སྒང་རེད་ཟེར་ཞུ་ཡ་ཡིན། ད་འོ་ན་འདུག་བྱས་བྱས་ཨ་སོ་རེད། སློབ་གསོའི་གསར་བརྗེ་དེ་བོད་ལ་ཡ་འགོ་བཙུགས་བྱས་ན་འབྲས་བུ་རུ་དེ་ག་རེ་ཐོབ་ཡོད་རེད་ཟེར་བྱས་བྱས་སྐད་ཆ་དྲིས་པ་ཡིན་ན། འབྲས་བུ་དེ་རྒྱ་ནག་རང་ཡ་ཕན་ཐོགས་ཡོད་པ་ཅིག་དང་བེད་སྤྱོད་ཡོད་པའི་འབྲས་བུ་ཞིག་ཐོབ་པ་རེད་མ་གཏོགས། བོད་མི་ལ་ཡ་ཕན་ཐོགས་ཡོད་པ་དང་བོད་མི་ལ་ཡ་འདུག་བྱས་བྱས་འབྲས་བུ་བཟང་པོ་ཐོབ་པ་ཅིག་ཆགས་བསྡད་ཀྱི་ཡོད་མ་རེད། དཔེར་ན་རེ་ཆ་བཞག་པ་ཡིན་ན་ངས་སློབ་གྲྭ་ད་ག་རང་ག་ནས་དཔེ་མཚོན་ཅིག་ཞུས་ན་བསམ་སོང་། 1955འི་ལོ་ལ་ཡ། བོད་ཀྱི་འབྲིང་རིམ་སློབ་གྲྭ་དེ་ཨང་དང་པོ་དེ་བཙུགས་ཡོང་པའི་བྱེ་ཐང་རྒྱབ་ལོགས་ཀྱི་སློབ་གྲྭ་དེ་བཙུགས་ཡོང་པའི་སྐབས་ལ་ཡ། སློབ་གྲྭ་དེའི་དབུ་འཛིན་ལ་རྒྱལ་བ་དོན་གྱི་བདག་པོའི་ཡོངས་འཛིན་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སློབ་གྲྭ་དེའི་དབུ་འཛིན་གནང་མྱོང་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་གླིང་རིན་པོ་ཆེ་གིས་སློབ་གྲྭ་དེའི་འདུག་བྱས་བྱས་སློབ་ཁྲིད་ཀྱི་དབུ་འཛིན་གཙོ་ཆེ་ཤོས་གནང་ཡོད་རེད། ད་ག་ནང་བཞིན་གྱི་བོད་ཡིག་གི་སློབ་གྲྭའི་དགེ་རྒན་གྱི་ནང་ལོགས་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་སྣེ་མོ་བ་མང་པོ་ཅིག་གིས་དེ་ནང་ལ་ཡ་སློབ་ཁྲིད་གནང་ཡོད་རེད། ད་ག་ནང་བཞིན་གྱི་སེ་འབྲས་དགའ་གསུམ་ནས་གཙོས་པའི་ཆོས་དང་སྔགས་ཡི་གེ་ལ་སོགས་པ་ཧ་ཅང་མཁས་པོ་ཡོད་པའི་དགེ་བཤེས་ལགས་མང་པོ་ཅིག་གིས་སློབ་གྲྭ་དེ་ནང་ལ་ཡ་འདུག་སེ་བྱས་བྱས་སློབ་ཁྲིད་གནང་བྱས་བཞུགས་ཡོད་རེད། འདི་ཡིན་དུས་ཀ་ནས་དེའི་སྐབས་དེ་ཡ་བོད་པའི་སྤུ་གུ་ཚོ་ལ་ཡ་བོད་པའི་དགེ་རྒན་ཡོད་པ་དང་བོད་པའི་གོམས་གཤིས་སློབ་པ། བོད་པའི་ཆོས་བསླབ་ཐུབ་པའི་སློབ་གྲྭ་ཡག་པོ་ཞིག་ཆགས་ཡོང་གི་ཡོད་རེད། ཡིན་ནའི་ལས་ག་ལེ་ག་ལེ་ག་ལེ་ལ་ཡ་རྒྱ་ནག་གི་འདུག་སེ་བོད་ལ་ཡ་བཅའ་སྡོད་བྱས་པའི་རྒྱ་མིའི་དམག་མི་དེ་ཚོའི་སྤུ་གུ་དེ་ཚོ་མང་རུ་མང་རུ་མང་རུ་འགྲོ་བསྡད་དུས་ཀ་ནས་སློབ་གྲྭ་དེའི་ནང་ལ་ཡ་ག་ལེ་ག་ལེ་བྱེད་དུས་ཀ་ནས་སློབ་སྦྱོང་བྱས་བྱས་བསྡད་མཁན་དེ་རྒྱ་ཕྲུག་མང་ང་ཆགས། བོད་ཕྲུག་ཉུང་ང་ཆགས་བྱས། རྒྱུ་གནས་སྟངས་འདི་འདྲས་ཅིག་ལ་ཡ་སླེབས་ཡོང་དུས་ཀ་ནས་ཨ་ནི་ག་ལེ་ལ་ཡ་ད་རྒྱ་ཕྲུག་ལ་ཡ་བོད་ཡིག་བསླབ་ནས་གོ་གི་མི་འདུག་རྒྱ་ཕྲུག་ལ་ཡ་རྒྱ་མིའི་རྒྱ་སྐད་བསླབ་དགོས་ཀྱི་འདུག་ཟེར་བྱས་བྱས། ད་གང་བྱས་མདོར་བསྡུས་ནས་བཤད་ན་ད་དུས་ད་ལྟའི་གནས་སྐབས་ནས་བལྟས་པ་ཡིན་ན་གསལ་པོ་ཞེ་པོ་རེད་པ། དཔེར་ན་རེ་ཆ་བཞག་པ་ཡིན་ན་ད་ད་ལྟའི་དུས་སྐབས་ལ་ཡ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་རྒྱ་སྐད་བསླབ་རྒྱ་ཡིག་བསླབ་ཡག་གི་སློབ་གྲྭ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་པའི་བོད་སྐད་དང་བོད་ཡིག་བསླབ་ཡག་གི་སློབ་གྲྭ་ཞིག་ཆགས་བསྡད་ཀྱི་ཡོད་མ་རེད་པ། འོ་རྒྱུ་མཚན་འདི་ཚོས་ད་སྤྱིར་གསར་བརྗེ་ཟེར་ཡག་གི་ཐ་སྙད་དེ་ཕན་ཐོགས་པོ་དང་ཡག་ག་ཅིག་གི་ཁུངས་ལ་ཡ་ཐེ་གི་ཡོད་རེད། དེ་ལས་ཡིན་ནའི་ལས་འབྲས་བུ་དེ་ཆབ་སྲིད་ཀྱི་དགོས་མཁོ་ལ་ཡ་བལྟས་བྱས་ཆབ་སྲིད་ཀྱི་ལག་ཆ་ནང་བཞིན་ཅིག་ལ་ཡ་བེད་སྤྱོད་བཏང་ཡོད་དུས་ཀ་ནས་ཨ་ནི་བོད་མི་མང་ལ་ཐོབ་པའི་འབྲས་བུ་དེ་ནི་དམྱལ་བ་རང་རེད་མ་གཏོགས་པའི་ཁོ་འབྲས་བུ་བཟང་ང་ཅིག་རྩ་བ་ཉིད་ནས་ཐོབ་ཡོད་མ་རེད། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཆབ་སྲིད་ཀྱི་ལག་ཆ་ལ་ཡ་གྱུར་པའི་ཐ་སྙད་འདི་ཚོའི་གྲས་ཀ་ང་རང་ཚོ་ལ་ཡ་ཕན་ཐོགས་རྩ་བ་ཉིད་ནས་མེད་པ་རེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་སློབ་གྲྭའི་གནས་སྟངས་འདི་ཚོ་ངས་དེ་ཞུ་མ་དགོས་བྱས་ཚང་མ་ལོག་གིས་མཁྱེན་གྱི་རེད་པ། དཔེ་མ་སྲིད་ཐབས་སྐྱོ་པོ་རེད་པ། འོ་དེ་དེ་འདྲ་རེད་ཞུ་ཡ་ཡིན། ད་གནས་ཚུལ་འདི་འདྲ་ལ་ཡ་ཐུག་ཡོང་དུས་ཀ་ནས་ཨ་ནི་ང་རང་ཚོ་སྐབས་དེ་དུས་ཀ་ནས་དཔེར་ན་འདི་ཕལ་ཆེར་དེ་1950 57 58ཀྱི་ལོ་ལ་འདྲ་ཡོད། འདི་འདྲས་ཅིག་ལ་ཡང་བོད་མི་མང་ཚོས་ག་ལེ་ག་ལེ་ག་ལེ་ཡང་མཐོང་ཡོང་ཡག་གི་ད་མཐོང་ཆོས་དེ་ག་རེ་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་གི་བྱེད་སྟངས་དེ་ག་འདྲས་ཅིག་ཡོད་མེད་དེ་ང་ཚོ་བོད་ལ་ཡང་བཤད་སྲོལ་ཟེར་ན་འདྲ་གཞས་ཁག་གཉིས་ཐོན་པ་རེད། གཞས་དང་པོ་དེ་ངས་གོང་ལ་ཡང་བཤད་སྲོལ་དང་པོ་དེ་གོང་ལ་ཡང་ཞུས་པ་ད་ག་རང་རེད། རྒྱ་གུང་ཁྲན་དྲིན་གྱི་ཕ་མ་འདྲ། དངུལ་ད་ཡང་ཆར་པ་བབ་བབ་རེད་ཟེར་དེ་རེད། འོ་དེ་སྐབས་དེ་དུས་ཀ་ནས་རྒྱ་མི་དང་པོ་ཡར་འཛུལ་ཡོང་དུས་ཀ་ནས་ཨ་ནི་དཔལ་འབྱོར་གྱི་གསར་བརྗེ་བྱས། ཨ་ནི་གཞུང་ལམ་བཟོ་མཁན་ལ་སོགས་པ་དེ་ཚོ་ལ་ཡ་པད་ཤག་དངུལ་ད་ཡང་སྤྲད་པ་དེ་ལ་ཡ་བལྟས་བྱས་བོད་མི་ཚོས་བཤད་སྲོལ་འདི་འདྲ་ཞིག་བྱུང་པ་རེད། ད་ཡིན་ནའི་ལས་1957་58་ལོ་ནས་བྱས་འགོ་བཙུགས་ཡོང་དུས་ཀ་ནས་ཨ་ནི་བོད་མི་མང་གིས་ཡང་རྒྱ་དམར་མོ་དེ་ལ་ཡ་ལྟ་སྟངས་ག་འདྲས་ཅིག་ལྟ་གི་ཡོད་རེད་ཟེར་ན། ཡང་བཤད་སྲོལ་འདི་འདྲས་ཅིག་ཡོད་རེད། རྒྱ་དམར་པོ་ཕེབས་ནས་ཆུ་ལ་ཟམ་པ་བརྒྱབ། ང་རྟ་ནོར་ལུག་གསུམ་རྩྭ་སྐམ་ཆུ་སྐམ་བཟོས། རྒྱ་དམར་པོ་ཕེབས་ནས་ས་ཡི་ལམ་ཁ་བཟོས། ང་བོད་པའི་ཤིང་འདི་མགོ་རིལ་གྲྭ་པ་འདྲ། འོ་ད། 57་58་ལོ་ལ་ཡ་ད་བོད་མི་མང་ག་ལེ་ག་ལེ་འུ་ཐུག་བྱས། ཨ་ནི་སྐད་ཤོར་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ད་རྒྱ་དམར་མོ་སླེབས་བྱས་ད་ཆུ་ལ་ཟམ་པ་བཙུགས་སོང་། རྒྱུ་མཚན་འདི་ཚོ་ལ་ཡ་བལྟས་བྱས་ཨ་ནི་ང་ཚོ་བོད་པའི་ཞིང་འབྲོག་ཚོ་རྟ་ནོར་ལུག་དེ་ཚོའི་གྲས་ཀ་ས་ཆ་ག་ས་ག་ལ་ཡ་དུས་རྒྱུན་དུ་ཡིན་ན་བོད་པའི་གོམས་སྲོལ་ནང་བཞིན་བྱས་པ་ཡིན་ན་ག་ས་ག་ལ་ཡ་རྩྭ་ཐང་རྩྭ་ག་གེ་བཟང་ནའི་ལས་འོ་དེ་ལ་ཡ་ཕྱུགས་འཚོ་ས་ཡོད་རེད། དེ་ལས་ཡིན་ནའི་ལས་ད་འདུག་ཨ་བོ་རྒྱག་ཡ་ལམ་ཁ་བཟོ་ཡ་ལ་སོགས་པའི་དེ་ལས་བྱེད་དུས་ག་ནས་ཨ་ནི་མི་མང་གི་འགྲོ་སྐྱོད་ལ་ཡ་དཀའ་ངལ་སྤྲད་ཡོང་དུས་ག་ནས་ཨ་ནི་ངའི་རྟ་དང་ནོར་དང་ལུག་གསུམ་རྩྭ་སྐམ་ཆུ་སྐམ་ཆགས་སོང་། ཨ་ནི་མི་མང་ལ་ཡ་དཀའ་ངལ་འོ་འདི་འཕྲད་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་དམར་པོ་ཕེབས་ནས་ས་ཡི་ལམ་ཁ་བཟོས། ང་བོད་པའི་ཤིང་རི་མགོ་རིལ་གྲྭ་པ་འདྲ། ད་རྒྱ་མི་སླེབས་བྱས་ད་ལམ་ཁ་ཞེ་པོ་བཟོས་པ་རེད། དེ་ལས་ཡིན་ནའི་ལས་ང་ཚོའི་ཁོར་ཡུག་སྐབས་དེ་དུས་ནས་གཏོར་བཤིག་བཏང་གི་ཡོད་པ་དེ་བོད་མི་ཚོས་མཐོང་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོའི་རི་ནགས་རི་དེ་ཚོ་གང་རི་ལ་ཡ་སྐྱེས་བསྡད་པའི་ཤིང་གང་ག་ལོ་བཅད་བྱས་ཁོ་རང་ཚོའི་ཁ་ལག་བཟོ་ཡ་ལ་སོགས་པ་ཟམ་པ་བཟོ་ཡ་ལ་སོགས་པ་ད་བེད་སྤྱོད་ཞེ་པོ་བཏང་ཡོང་དུས་ག་ནས་བོད་ཀྱི་ཤིང་སྐྱེས་པའི་རི་དེ་ཚོ་གང་ག་ལོ་གྲྭ་པ་ནང་བཞིན་མགོ་རིལ་བཟོས་སོང་། ད་བཅད་ནས་ཟས་འགྲོ་ཁྱེར་འགྲོ་གི་འདུག་ཟེར་གྱི་ཡོད་རེད་པ། འོ་འདི་1957་58་ལོར་ཡ་མི་མང་ཚོས་ག་ལེ་ག་ལེ་མཐོང་ཡོང་དུས་ག་ནས་ཨ་ནི་རྒྱ་དམར་པོའི་གསར་བརྗེ་ཟེར་མཁན་དེ་ང་ཚོ་བོད་མི་ཚོ་ལ་ཡ་ཕན་ཐོགས་མེད་པ་ཅིག་ཡིན་པ་ག་ལེ་ག་ལེ་མཐོང་བསྡད་ཡོད་རེད། ད་ཡིན་ནའི་ལས་སྐབས་དེ་དུས་ག་ནས་ད་ག་སོ་རེད། གནམ་གྱིས་ས་བརྡུངས་ཚར་བ་སོང་ཙང་ཨ་ནི་ཅིག་ང་རང་ཚོ་ལ་ཡ་ག་སོ་རེད། ད་བྱེད་ངེས་འདི་བར་ཡ་མ་གནས་རང་གནས་ཀྱི་སུ་འདྲ་རེད་ཁྱད་བྱས་ཨ་ནི་དུས་ད་ལྟ་ཡི་ད་མི་ཡུལ་ཡ་ཡོད་པའི་གཉའ་ལ་དེ་འགྲིམས་བྱས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་རེས་ཕལ་ཆེར་ད་འདུག་བྱས་གསར་བརྗེའི་སྐོར་ལ་ཡ་དེ་འདྲའི་རུ་ཅིག་ལ་ཡ་མཚམས་བཞག་ན་བསམ་སོང་། ཤིང་དེ་མང་པོ་ཞེ་པོ་བཤད་བསྡད་ན་ཨ་ནི་དུས་ཚོད་ཞེ་པོ་ཕྱིན་ཨ་ནི་ང་རང་ཚོ་གསན་མཁན་ཚོ་ལ་ཡ་སྐུ་ངལ་འཕྲད་ཀྱི་རེད་པ། ཨ་ནི། ད་གའི་གཞུག་གུའི་བདུན་ཕྲག་ནས་ཨ་ནི་ངས་ག་ལེ་ལ་ཡ་1958་59་ནས་འགོ་བཙུགས་བྱས་ཨ་ནི་སྒྲིག་འཛུགས་ཀྱི་གསར་བརྗེ་ཟེར་ཡ་དེ་མར་ཞུས། འདི་ཞུས་པའི་སྐབས་ལ་ཡ་ཨ་ནི་དཔེ་འདུག་སེ་བྱས་བྱས་དེབ་དངོས་ཀྱི་ནང་ལོགས་ལ་ཡ་གསར་བརྗེ་འདི་བྱས་པའི་ཉེས་སྐྱོན་རུ་ག་རེ་ག་རེ་ཕོག་ཡོད་མེད་དེ་གས་དེ་ཚེ་རིང་འོད་ཟེར་ལགས་ཀྱིས་གསལ་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ངས་དེ་ག་ལེ་ག་ལེ་ལྗགས་ཀློག་ཞུ་གི་ཞུ་གི་བྱས་ན་བསམ་བསམ་རུ་བྱུང་སོང་ངོ་། ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་། ང་རའི་རེ་བ་ལ་ཐུགས་ཕན་གསོས་པའི་རེ་བ་ཡོད་དོ། ཨ་ནི་འདི་ད་འདུག་སེ་བྱས་བྱས་ད་ང་རང་ཚོའི་འགྲོ་སྟངས་རེ་འདི་གཅིག་པ་གཅིག་རྐྱང་ཡིན། ངས་ད་རེས་འདུག་སེ་བྱས་བདུན་ཕྲག་འདི་ནང་གསར་བརྗེ་ཟེར་ཡག་གི་འདུག་སེ་ཐ་སྙད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་གསར་བརྗེ་རིགས་འདྲ་མ་འདྲ་བཙུགས་པ་དང་དེའི་དམིགས་ཡུལ་དེ་སྐོར་ལ་ཡང་རོབ་ཙམ་ཞུས་པ་ཡིན། འདི་རགས་པ་རགས་པ་རང་རེད། ཨ་ནི་ང་རའི་རེ་བ་ལ་ཡང་དྲ་གྲོགས་རྣམ་པ་ལྷན་རྒྱས་ཀྱིས་འདི་གསན་པའི་རྗེས་ལ་ཡ་དེའི་སྒང་ལ་ཡ་འདུག་སེ་བྱས་བྱས་མཐོང་ཆོས་རེ་བ་ག་རེ་ཡོད་ནའི་དེ་ནི་ཚུར་ཚོགས་པའི་ནང་སྤུངས་བཞག་རོགས་གནང་། ད་ག་ནང་བཞིན་གྱི་ཡང་གུས་པ་ལ་ཡ་དེའི་སྒང་ལ་ཡ་དྲི་བ་རེ་བ་ག་རེ་ཡོད་ནའི་གུས་པའི་མིང་དེ་བཏོན་བྱས་དེ་ནི་མར་བཀའ་འདྲི་གནང་རོགས་གནང་ཞུ་ཡ་ཡིན། བཀའ་འདྲི་གནང་བ་ཡིན་ན་ཨ་ནི་ངས་ཁ་ཐུག་ལྗགས་ལན་ཕུལ་ཐུབ་པ་བྱུང་སོང་ན་ཁ་ཐུག་ཕུལ་ཡ་བྱས་བདུན་ཕྲག་འདི་ནང་། ཨ་ནི་གལ་སྲིད་ཁ་ཐུག་ལྗགས་ལན་ཕུལ་མ་ཐུབ་པ་རེ་བ་བྱས་སོང་ན་ཨ་ནི་ད་གའི་གཞུག་གུའི་བདུན་ཕྲག་གི་སྐབས་ལ་ཡ་ཨང་དང་པོ་ཁོ་རང་ཡ་དྲི་བ་འདི་གི་ལ་ཕར་ལྗགས་ལན་ཕུལ་ཆོག་ཞུ་ཡ་ཡིན་འདུག་ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་།